མི་སེར་རྒྱལ་ཁབ་ཀྱི་དུས་རེད། ཀྲུང་ཧྭ་མིན་གོ་ཟེར་གོ་ནོ་དེའི་སྐབས་རེད། དེའི་སྐབས་ལྟ་བུ་ཟེར་ན་སྲིད་གཞུང་བརྟན་པོ་འདི་ཟིག་ཆགས་གོ་ནི་མ། མ་གཞི་ནས་ཁིར་གི་སྲིད་ལུགས་ཙི་གེ་ཟིག་ནུབ་ལུགས་ག་དཔེ་ལེན་རྒྱུ་གི་གུ་ཡངས་གི་ཆ་དེ་ཡང་ཅུང་ཟད་ཡོད་པ་རེད་ད། ཆབ་སྲིད་བརྟན་པོ་མ་ཆགས་ཟང་ཟང་ལོང་ལོང་། དེ་ནས་ཉི་ཧོང་གི་བཙན་འཛུལ་ལ་སོགས་པ་དེའི་ཟང་ཟང་ལོང་ལོང་གི་སྐབས་དུ་ད་རྒྱ་ནག་གི་མཁས་པ་ཞིག་གི་ཡང་ཁྲིན་ཏུའུ་ཞུའུ་ཅན་པོ། ད་ང་ཅག་གི་ཧུའུ་ཧྲི་ལུའུ་ཤུན་ཅན་པོ་ཐམས་ཅད་པོ་སྐབས་དེ་དུས་ཚེ་ཡན་ཕི་ཅན་པོ། ད་གང་ལྟར་ལྟ་བ་སྣ་ཚོགས་ཀྱི་འདྲ་མི་འདྲ་བྱོན་པའི་དུས་ཡང་དེ་རེད། དེ་གཉིས་ཀ་ཡག་ཤོས་གཉིས་ཀ་བརྩི་གོ་ནི་རེད། བོད་ཀྱི་ཡང་རིག་གནས་ཀྱི་ཐོག་ནས་ངེས་པ་དོན་གྱི་ཚ་ཚ་འུར་འུར་ད་མཁས་བརྒྱ་མགྲིན་གླིང་གི་དུས་ཚོད་བྱུང་ནོ་བསྟན་པ་ཕྱི་དར་གྱི་མགོ་གི་བར་དུ་རེད། བསྟན་པ་ཕྱི་དར་གྱི་བར་དུ་རེད། དེའི་སྐབས་འདྲ་ཟེར་ན་ད་ཆབ་སྲིད་ཀྱི་ཐོག་ནས་ཆོས་དོ་ཡིན་ནི་མེད་གི། ད་དེ་རེད། སྒྲིག་གཞི་མེད་གི། དེ་སོང་དུས་མྱི་ཐམས་ཅད་ཀྱི་སོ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 ་ས་ནས་རིག་གནས་དང་ཆོས་ལུགས་ཀྱི་ཐོག་ཤུགས་བརྒྱབ། གཉིས་ནས་སྐབས་དེ་ཆོས་དང་རིག་གནས་ཀྱི་ཐོག་འདི་མོ་ཟིག་ཤུགས་རྒྱག་འཇོག་རྒྱུ་ལོ་རྒྱུས་ཀྱི་རྒྱུ་རྐྱེན་ཡོད་གི། ལོ་རྒྱུས་ཀྱི་རྒྱུ་རྐྱེན་ཡོད་རྒྱུ་མྱི་ཐམས་ཅད་ཀྱི་སེམས་མ་དེ་མོ་ཟིག་འཁོར་བཞག་ཟིག་ད། དེ་མོ་ཟིག་འཁོར་སྐྱེས་པོ་བཙན་པོའི་སྐབས་ཀྱི་སྒྲིག་གཞི་དང་འཐོར་ནི་ཁང་ལོག་ལ་སོགས་པ་བྱུང་ནི་སྤྱི་ཚོགས་དུ་ཟང་ཟང་ལོང་ལོང་ཡུན་རིང་ཟིག་ག་ཡིན་ན་དམག་འཁྲུག་དུ་རྒྱབ་རྒྱབ་དུ་མྱི་ཐམས་ཅད་པོ་ཕལ་ཆེར་སུན་སྣང་སྐྱེ་བཞག་རྒྱུ་རེད་ད། དམག་འཁྲུག་དང་འཇིག་རྟེན་གྱི་ཁོར་ཡུག་བྱ་བ་མང་ཟིག་ག་ཐོན་ཁྱེར་འོང་དུས་སྐབས་དེ་གི་མྱི་གི་སེམས་ཁ་མ་འདམ་འཕྲོ་བཅག་ཟིག་ད། དག་གཅིག་རེད། གཉིས་ནས་བོད་ད་ད་རུང་ཕྱི་ལོགས་ཀྱི་ལོ་རྒྱུས་མཐུན་རྐྱེན་གཅིག་འཛོམས་སོང་ནི་རེད། སྐབས་དེ་དུས་བོད་ད་ཤེས་རིག་དར་རྒྱས་ད། རྒྱ་གར་གྱི་ས་ཆ་ན་ཨ་རབ་ཀྱི་ས་ནས་ཁ་ཆེ་གི་ཆོས་ལུགས་ཀྱི་བཙན་འཛུལ་གྱི་ཤུགས་དེ་འདྲེས་ཁྱེར་འོང་ན་རྒྱ་གར་དང་ཁ་ཆེ་གི་ས་ནས་མཁས་པ་མང་འདུག་མ་ཐུབ་བོད་ཀྱི་ས་ཆ་སི་ར་ཐོན་འོང་། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ལ་སོགས་པ་དེ་རེད་རེད། མཁས་པ་མང་བོད་ཀྱི་ས་སི་ར་ཐོན་འོང་རྒྱུ་མ་གན་ནས་འདུག་མ་ཐུབ་དམག་ཤུགས་གི། དེ་གི་ཡང་བོད་ཀྱི་ཤེས་རིག་ཡར་རྒྱས་འགྱོ་རྒྱུ་མཐུན་རྐྱེན་བསྐྲུན་ཟིག་གཉིས་ནས་ད་རུང་གི་ཅི་འདང་རྒྱག་ས་ཟིག་ག་སྐབས་དེ་དུས་ཨེ་ཤ་ཡའི་གླིང་ནས་རྒྱ་གར་བཙན་པོའི་སྐབས། བོད་ཀྱི་བཙན་པོའི་སྐབས་ད་རྒྱ་གར་གྱི་ཀིར་པ་ཏིའི་རྒྱལ་རྒྱུད། ཀིར་པ་ཏིའི་རྒྱལ་རྒྱུད་ཀྱི་ཕལ་ཆེར་མཇུག་ཙམ་ཟིག་རེད། ད་ལྟ་ཀིར་པ་ཏིའི་རྒྱལ་རྒྱུད་ལྕགས་ཀྱི་དར་རྡོ་ནས་སྐབས་མ་ཁེ་ཟིག་ཀིར་པ་ཏིའི་རྒྱལ་རྒྱུད་ཀྱི་མཇུག་ནས་སྲོང་བཙན་ད་ཐོ་ཐུག་གི་ར། ཀིར་པ་ཏིའི་རྒྱལ་རྒྱུད་རྒྱ་གར་གྱི་རྒྱལ་རབས་ཐམས་ཅད་ཀྱི་ནང་ནས་སྔ་ཕྱིའི་རྒྱལ་རབས་མཇུག་སྒྲིལ་ཕྱིན་ནས་རྒྱ་གར་གཅིག་གྱུར་ཟེར་ནོ་ཀིར་པ་ཏིའི་རྒྱལ་རྒྱུད་རེད། ཀིར་པ་ཏིའི་རྒྱལ་རབས་ད་བོད་ཀྱི་བཙན་པོའི་རྒྱལ་རབས་ད་རྒྱ་ནག་གི་ཐང་རྒྱལ་རབས་ཐམས་ཅད་པོ་ཕལ་ཆེར་དུས་ཚོད་གཅིག་ག་ཁེལ་འདུག་བཙན་རྒྱལ་ཐམས་ཅད་པོ་དུས་ཚོད་གཅིག་ག་ཕལ་ཆེར་ཁེལ་འདུག་གི། རྒྱ་གར་གི་ཀིར་པ་ཏ་ཙི་གེ་ཟིག་སྔ་གི་ད། དེ་ད་བོད་ཀྱི་བཙན་པོའི་རྒྱལ་རབས་མཇུག་བསྡུ་ནི་ད་དེ་ཆི་གི་མཇུག་བསྡུ་ནི་ཡང་ཐོ་ཐུག་འདུག་རྒྱ་ནག་ནས་ཐང་རྒྱལ་རབས་ཀྱི་མཇུག་ནས་ཞང་བོད་གྱེན་ལངས་འོང་ནི། རྒྱ་ནག་གི་ཐང་གི་རྒྱལ་རབས་ཀྱི་མཇུག་བསྡུ་ནི་དེ་གི་རྙོག་དྲ། བཙན་པོའི་རྒྱལ་རབས་མཇུག་སྒྲིལ་ནི་ཆི་ཟིག་མ་འཁོར་ར་རྒྱ་ནག་གི་ཐང་གི་རྒྱལ་རབས་ཡང་མཇུག་སྒྲིལ་སོང་ཟིག་གལ་ཏེ་རྒྱ་ནག་གི་ཐང་རྒྱལ་རབས་མཇུག་མི་སྒྲིལ་ར་བཙན་རྒྱལ་དུ་ལྷག་འདུག་རྒྱུ་ཟིག་གི་བོད་ཀྱི་བཙན་པོའི་སྒྲིག་གཞི་འཐོར་ར་སོང་ད་རྒྱ་ནག་གི་ཐང་གི་དམག་གི་ཡོང་ནི་བོད་ཟ་མདོག་ཁ་བོ་རེད་ར། རེད་ད་ཐང་ཁུར་གི་སང་གི་སྟག་ག་ནས་ཞང་བོད་གྱེན་ལོག་གི་རྙོག་དྲ་ཐོན་ཁྱེར་འོང་ནི་བོད་ཀྱི་ནང་ཡར་ཆུ་དོ་ཡིན་ནི་མེད། བོད་ཐམས་ཅད་ལྷོད་ལྷོད་ཡོད་བསྡད་བསྡད་ཟིག་གི་རིག་གནས་ཀྱི་ཐོག་འདང་རེད། རྒྱ་གར་ཡང་ཀིར་པ་ཏིའི་རྒྱལ་རྒྱུད་ཀྱི་མཇུག་ནས་ལྷོ་ཕྱོགས་ན་ཙི་གེ་ཟིག་གཅིག་གྱུར་གྱི་སྲིད་དབང་ཟིག་བཙན་པོ་ཚུགས་ཟིག་མ་གཏོགས་བྱང་ཕྱོགས་དང་ནུབ་ཕྱོགས་ཐམས་ཅད་པོ་སིལ་བུར་འཐོར་ནི་ཨ་རབ་ཀྱི་བཙན་འཛུལ་ཡིན་ནི་མ་ཁོ་མ་བོད་དུ་བོད་ཀྱི་ས་ཆ་སི་ར་དཔུང་འཇུག་ཡིན་ནི་མེད་གི། བོད་ཐམས་ཅད་པོ་དེ་ནས་ཁེར་རེ་ལྷག་འདུག་དེ་ཐམས་ཅད་པོ་གི་ཅི་འདང་ཟིག་མ་བརྒྱབ་དུས་དེ་བོད་ཆ་བཙན་པོའི་རྒྱལ་རབས་འཐོར་སོང་དུས་དེ་བོད་ཧར་ཚུར་ཆ་གི་ནས་དམག་གི་བརྒྱབ་ནི་བོད་བཟོས་མ་སོང་ངམ་ཚར་རོ་བསམ་གྱི་ཟིག་རེད་ར། དེ་ཡི་སོང་ཚེ་གང་ལྟར་དེའི་སྐབས་བར་སྟོང་ཟིག་ག་དུས་ཚོད་ཟིག་ག་དེ་མོ་ལྷག་ཟིག་དུས་ཚོད་དེའི་ནང་བོད་ཀྱི་མྱི་ཐམས་ཅད་ཀྱི་ཤུགས་རྒྱག་ས་བོ་ཤེས་རིག་གི་ཐོག་རེད། ཤུགས་རྒྱག་ས་བོ་ཤེས་རིག་གི་ཕྱོགས་རེད། ཤེས་རིག་གི་ནང་ནས་ཡང་ཤུགས་རྒྱག་སྟངས་གཙོ་བོ་ལོ་ཙཱ་གི་ཐོག་ཤུགས་རྒྱབ་ཟིག་དེ་གི་ཅི་ཧ་གོ་དགོས་རྒྱུ་ཟིག་ལོ་ཙཱ་གི་ཐོག་ཤུགས་རྒྱབ་ཟིག་མོ་བོད་རང་གི་མཁས་པའི་བསྟན་བཅོས་རྩོམ་རྒྱུ་ད་དེ་ཐོག་ཤུགས་གཏན་ནས་མ་བརྒྱབ་ཟིག་ད་ད་ལྟ་གི་ཅི་འདི་ནས་བཤད་གོ་གི་བཙན་པོའི་རྒྱལ་རབས་དུམ་བུ་གཉིས་ཡ་ལོག་ནི་སྟོད་མངའ་རིས་སྐོར་གསུམ་ལ་བཙན་པོའི་དབང་བསྒྱུར་ཡིས། སྟོད་ཀྱི་གི་ནི་མགོ་གསུམ་དང་སྨད་ཀྱི་སྡེ་གསུམ་གི་དབུས་གཙང་གི་ཕྱོགས་བཙན་པོའི་རྒྱལ་རབས་ཀྱི་དབང་བསྒྱུར་གཅིག་གིས། སྟོད་ཀྱི་ཕྱོགས་བཙན་པོའི་རྒྱལ་རབས་ཀྱི་རྒྱུད་པ་གི་དབང་བསྒྱུར་གཅིག་གིས་ཟེར། དེས་ན་སངས་རྒྱས་ཀྱི་བསྟན་པ་དར་ཚུལ་ལའང་སྟོད་དར་དང་སྨད་དར་གཉིས་ཡོད་གི། སྟོད་ནས་གཅིག་དར་ཟིག་སྨད་ནས་གཅིག་དར་ཟིག་དེའི་ནང་ནས་གཙོ་བོ་ད་ལོ་ཙཱ་གི་ཐོག་ནས་ཕྱི་རྒྱུད་ཆེས་འབྱུང་མཁན་སྟོད་ཀྱི་དེང་སང་མངའ་རིས་མཐོ་ལྡིང་དགོན་པ། སྔོན་ཆད་ཡིན་ན་ཡི་གེ་ཐམས་ཅད་ཀྱི་ནང་མཐོ་གླིང་གསེར་གྱི་ལྷ་ཁང་ཟེར་གོ་རྒྱུ་དེ་རེད། བོད་ད་ལོ་རྒྱུས་ཀྱི་ཐོག་སྒྲ་བསྒྱུར་གླིང་གཉིས་ཡོད་མྱོང་ནི་རེད། གཅིག་བསྟན་པ་སྔ་དར་གྱི་སྐབས་བཙན་པོའི་སྐབས་བསམ་ཡས་སྒྲ་བསྒྱུར་གླིང་ཟེར་ནི་ཆེད་དུ་རྒྱ་གར་གྱི་གསུང་རབ་གཙུག་ལག་གླེགས་བམ་བསྒྱུར་ས་གི་སྒྲ་བསྒྱུར་གླིང་ཟེར་རྒྱུ་བཙུགས་ནི་རེད། བསྟན་པ་ཕྱི་དར་མངའ་རིས་ཆོས་རྒྱལ་རྣམས་ཀྱིས་མཐོ་ལྡིང་གསེར་གྱི་གཙུག་ལག་ཁང་བསྟན་པ་ཕྱི་དར་གྱི་སྒྲ་བསྒྱུར་གླིང་རེད། ཐ་ན་གི་གཅིག་གི་ལོ་ཙཱ་བློ་ལྡན་ཤེས་རབ་ལ་སོགས་པའི་ཡི་གེ་བསྒྱུར་ས་གཙོ་བོ་མངའ་རིས་ཀྱི་མཐོ་ལྡིང་དེ་རེད། ལོ་ཆེན་རིན་ཆེན་བཟང་པོ་ཕལ་ཆེར་སྐུ་ཚེ་གང་ཟེར་ན་འདྲ་གི་ད་མང་ཆེ་བ་ས་ཆ་དེ་བཞུགས་ཟིག་ཇོ་བོ་རྗེ་བྱོན་པའི་རྗེས་ནས་ཁོང་གི་ཉམས་ལེན་ཡིན་ནི་རེད་མ་གཏོགས་དེའི་བར་དུ་དེའི་ཟིག་གི་དེ་སྒྲ་བསྒྱུར་གླིང་གཙོ་བོ་གཅིག་རེད། འདི་གཉིས་ཀ་སྒྲ་བསྒྱུར་གྱི་བོད་ཀྱི་ལོ་རྒྱུས་ཀྱི་ཐོག་གོ་གནས་ཅན་གྱི་གདན་ས་གཉིས་ཀྱི་ཅིག་ཧ་གོ་དགོས་ག་ད་གི་ཅིག་ཧ་མ་གོ་ཙི་གི་སྤྱིར་བཏང་མི་འགྲིག་གི། རང་གི་ལོ་རྒྱུས་དེ་ལྟར་ཡིན་དང་མིན་གི་དེ་མོ་གི་མེས་པོ་གི་ཤུལ་བཞག་དེ་ཐམས་ཅད་པོ་ཧ་གོ་དགོས་གི། མཐོ་ལྡིང་རེད། དེ་གཉིས་ཀ་རེད། དེ་གཉིས་ཀྱི་སྐབས་བསྒྱུར་རྒྱུ་གཙོ་བོ་ཡིན་མ་གཏོགས་ཕལ་ཆེར་མ་རྩོམ་ཟིག་མ་རྩོམ་ནི་མི་ཚད་བསྟན་པ་ཕྱི་དར་གྱི་མགོ། ད་བསྟན་པ་ཕྱི་དར་གྱི་མགོ་ཡར་མ་ཟིག་བོད་ཀྱི་རྩོམ་བྲིས་ནོ་དེ་ལྟ་སར་ཡག་པ་མེད་གི་སྤྱིར་བཏང་། དེ་མི་སྐྱེ་ད་ལོ་རྒྱུས་ཀྱི་རྒྱུ་རྐྱེན་གཅིག་ཡོད་གི། ལོ་རྒྱུས་ཀྱི་རྒྱུ་རྐྱེན་གཅིག་ཆི་ཟིག་རེད་ཟེར་དུས། བཙན་པོ་དར་མའི་གཞུག་ནས་ད་ཙི་གེ་ཟིག་སེར་བོ་ཁ་ཐོར་ན་འགྲོ་ཆགས་ན་ད། འདུལ་བའི་བསྟན་པ་ཉམས་སོང་ཟིག་ད་ཐེག་ཆེན་དང་སྔགས་ཀྱི་བསྟན་པ་ད་རུང་གནས་བསྡད་ཟིག་གནས་བསྡད་ནས་ཀ་བོད་ཀྱི་ཙི་གེ་ཟིག་རྒྱུད་རྫུན་མ་མང་བརྩམས་ཟིག་ད་རྒྱུད་རྫུན་མ་མིན་ན་རྒྱུད་ཀྱི་ནང་ལྷད་ཞུགས། འདི་མོ་གི་གཏམ་དཔེ་ཟིག་ཡོད་ནི་རེད་ཟེར། རྒྱ་གར་གྱི་བསྟན་བཅོས་རྩོམ། རྒྱ་ནག་གི་མདོ་རྩོམ། བོད་ཀྱི་སྔགས་རྩོམ་ཟེར་ནི་རེད་ཟེར། བོད་ཀྱི་རྒྱུད་རྩོམ། རྒྱ་ནག་གི་བསྟན་བཅོས་རྩོམ། རྒྱ་གར་གི་བསྟན་བཅོས་རྩོམ། རྒྱ་ནག་གི་མདོ་རྩོམ། བོད་གི་རྒྱུད་རྩོམ་ཟེར་ནི་རེད་ཟེར། གང་ལྟར་དེ་བ་ར་རྒྱུད་ཙི་གེ་ཟིག་རྫུན་པ་མང་བརྩམས་ནི་རེད་ཟེར། རྒྱུད་མང་བརྩམས་ནི་གི་འདི་མོ་གི་བཤད་སྲོལ་བཟོ་ནི་རེད་ཟེར། རྒད་པོ་ཟིག་གི་ཆི་ཟེར་ནི་རེད་ཟེར་དུས་རྒད་མོ། དེ་རིང་ད་ཆང་ཟིག་ཞིམ་པོ་ཟིག་བསྐོལ་ད་ཨ་ཕོའི་རྒྱུད་ཙི་རྩོམ་དགོས་གི་ཟེར་ནི་རེད་ཟེར། འདི་མོ་གི་ལོ་རྒྱུས་གི་སྣང་ཚུལ་ཟིག་སྐབས་དེ་དུས་ཆགས་ནི་རེད་ཟེར་གོ། དེ་ཡི་སོང་ནི་གི་ཙི་གེ་རྫུན་པ་ཟེར་ནི་རེད། བྲིས་གི་བྲིས་གི་བར་ཆད་བོད་ཟིག་གི་རྩོམ་ཟིག་བྲིས་དུས་ནི། བསྟན་བཅོས་དང་མདོ་རྒྱུད་ཀྱི་ནང་ལྷད་ཀྱི་གོ་ནི་ནི་འདི་སྣང་ཚུལ་ཟིག་དེ་མོ་ཟིག་ཆགས་ཀྱི་རུང་ནི་ལྟ་སྟངས་ཡག་པ་མ་ཆགས་ཟིག་དེ་གི་མ་ཆགས་ནི་མི་ཚད་ད་སྟོད་མངའ་རིས་གི་ཐམ་གི་གི་ཆེ་གི་མཐོ་ལྡིང་གི་སྒྲ་བསྒྱུར་གི་འདི་ནང་ཤུགས་རྒྱག་མཁན་ད་ལྷ་བླ་མ་ཁུ་དབོན་རེད། ལྷ་བླ་མ་ནང་གི་ལྷ་བླ་མ་བྱང་ཆུབ་འོད་ད་ལྷ་བླ་མ་བྱང་ཆུབ་འོད་གི་སྤུན་མཆེད་ཕོ་བྲང་བཞི་བ་འོད་གཉིས་ཀ་གཙོ་བོ་རེད་ར། ད་ཕོ་བྲང་བཞི་བ་འོད་ད་ལྷ་བླ་མ་བྱང་ཆུབ་འོད་གཉིས་མངའ་རིས་གི་སྲིད་གི་ནང་དབང་ཆ་ཆེན་པོ་ཟིག་བཟུང་བ་གི་ཆེ་ད་རུང་ཞིབ་ཅིང་ཕྲ་བ་ཞིབ་འཇུག་གི་མི་ཐུབ་གི། ཁོང་རྣམ་པ་གཉིས་ཀ་དགེ་སློང་རེད། བཙན་པོ་གདུང་རྒྱུད་རེད་གོ། དགེ་སློང་རེད། དགེ་སློང་རེད། ད་སྲིད་གི་ནང་དབང་ཆ་ངེས་ཅན་ཡོད་གི། ད་འགྱུར་བྱང་ཐམས་ཅད་གི་ནང་ལྟ་རྒྱུ་ཟིག་གི་ད། གང་ལྟར་དེ་དུས་ནས་གྲྭ་བ་གི་སྲིད་གི་ནང་དབང་ཆ་འཛིན་རྒྱུ་གི་ཆོས་སྲིད་ཟུང་འབྲེལ་གི་མགོ་ཡང་དེ་ནས་འབུས་ཟིག་ད། འོན་ཀྱང་ད་ཕོ་བྲང་བཞི་བ་འོད་གི་སྒྲ་བསྒྱུར་གི་ཐོག་ཧ་ལས་པའི་ཤུགས་བརྒྱབ་ཟིག་ཤུགས་བརྒྱབ་ནས་མི་ཚད་ཕོ་བྲང་བཞི་བ་འོད་གི་བོད་གི་བརྩམས་ནས་འདི་སྐྱོན་ཅན་རེད་ལྷད་ཅན་རེད་ནང་ལྷད་མང་བཞུགས་བཞག་གི་ཟེར་གྱི་ཡི་གེ་72གི་མྱིང་བརྒྱབ་འདི་ནི་འདི་བོད་ཡུལ་ཐམས་ཅད་ད་བཀྲམ་འདི་ནི་ད་དགག་པ་བརྒྱབ་ནི་རེད་ཟེར་གོ། དེ་རེད། དེའི་མི་ཚད་ད་གང་ལྟར་དེ་མོ་ཟིག་རེད་ཟེར། དེའི་སོང་ཟིག་གི་གཙོ་བོ་ད་རྒྱ་གར་ནས་སུ་ར་བརྒྱབ་ནི་རྒྱ་གར་མ་ཟེར་དུས་ཁུངས་དག་པའི་དཔེ་འགོད་གི་འདུག་ཅི་ཟིག་རྩིས་ཟིག་ད་གི་གི་ཅི་དཔེ་ཆ་ཐམས་ཅད་གི་མགོ་ན་རྒྱ་གར་སྐད་དུ་ཟེར་བཞག་དུས་ནི། དཔེ་ཆ་དག་ཞིག་གི་ཁུངས་དག་པོ་ཡིན་ན་སྤུས་གཙང་མོ་ཡིན་ཅེས་གི་མཚོན་རྟགས་ཟིག་བརྩི་ནི་རེད་དུ་ཟེར་གོ་ཀ། ད་གི་བར་ཟིག་བོད་གི་བསྟན་བཅོས་ཐམས་ཅད་གི་མགོ་རྒྱ་གར་སྐད་དུ་ཟེར་བཞག་ས་སྐོར་བཟོ་ནི་རེད། ཡིན་གྱི་བོད་གི་བྲིས་ནི་རེད་ད་མགོ་རྒྱ་གར་སྐད་དུ་ཟེར། དེ་གི་རྒྱ་གར་མ་ཟེར་དུས་ཁུངས་དག་པ་ཟིག་བརྩི་ནི། བོད་རྩོམ་ཟེར་དུས་ཅུང་ཟད་ལྟ་སྟངས་མི་ཡག་ནི་དེ་མོ་ཟིག་སྐབས་དེ་དུས་གི་ལོ་རྒྱུས་གི་སྐབས་གི་མྱི་འདང་ཆ་གི་འདང་རྒྱག་ཕྱོགས་དེ་མོ་ཟིག་རེད། དེ་རེད། ད་ཞིག་གི་གདན་ས་ཆ་ཟེར་གོ་ད་གི་འདི་གཉིས་ཀ་མཐོ་ལྡིང་དང་བསམ་ཡས་སྒྲ་བསྒྱུར་གླིང་གཉིས་ནས་བོད་གི་སུ་ར་བསྒྱུར་རྒྱུ་ཐོག་དེ་རེད་ཤུགས་རྒྱབ་ཟིག་དེ་གི་གོ་རིམ་དུ་འདི་རིང་འདང་རྒྱབ་དུས་ཏག་ཏག་ནོར་མེད་གི། ད་རིག་གནས་གསར་བ་ཟིག་སུ་ར་ནང་འདྲེན་ཡོད་གོ་དུས་དང་པོ་བསྒྱུར་ཚིག་གི། ད་ནི་དེའི་ཏག་ནི་རང་གི་རིག་གནས་གི་ལྟ་བ་ཟིག་གོ་བ་ཆགས་ཆེ་རུང་དུ་གཞི་ནས་བརྩམས་ཚིག་གི། དེ་གོ་རིམ་དུ་ནོར་མེད་གི། ང་གྲོགས་པོ་འདི་མོ་ཡིག་སྒྱུར་ཡོད་མཁན་དེང་སང་དམངས་གཙོ་རང་དབང་གི་སྐོར་བསྒྱུར་མཁན་དེ་མོ་ངོ་ཤེས་ཡོད་ད། ད་ཅི་ཡང་ད་ལྟ་གི་ཅི་དམངས་གཙོ་རང་དབང་སྐོར་རང་རྩོམ་བྲིས་ནོ་སྙིང་བོ་མེད་གི་ཟེར་བ་གི། ཅི་དམངས་གཙོ་རང་དབང་སྐོར་ཁོང་དུ་མི་འདུག་གོ་ཀ། གཙོ་བོ་བསྒྱུར་དགོས། སྔོན་ན་སངས་རྒྱས་ཆོས་ལུགས་ཐོག་མ་དར་ཆེ་རུང་འདུག་ད་གོ་རིམ་ངེས་ཅན་ཟིག་གི་རང་བསྒྱུར་ན་མ་རྩོམ་ཟིག་གཞུག་ནས་རྩོམ་ཟིག་དེ་གི་གོ་རིམ་དུ་ཡིན་ད་མིན་གི་འཇོག་དགོས་གི། དམངས་གཙོ་རང་དབང་སྐོར་ད་ལྟ་གི་ཅི་ཆེ་ནི་ན་བསྒྱུར་ན་ཡག་གི་འོ་དེ་ཟེར་གོ་གི། ལོ་ཙཱ་ཤུགས་རྒྱག་རྒྱུ། བོད་གི་ལོ་ཙཱ་གི་ཐོག་འདི་མོ་ཟིག་ཤུགས་རྒྱག་རྒྱུ་བོད་གི་རིག་གནས་དར་རྒྱས་གི་མཚོན་རྟགས་གཙོ་བོ་ཟིག་རེད་ར། འཛམ་གླིང་གི་དཔལ་ཡོན་ལོ་རྒྱུས་ཟེར་གྱི་གི་དཔེ་ཆ་ཆེ་པོ་བཟོ་ནི་རེད། 世界文明史། 世界文明史གི་ནང་ཆི་བཤད་དོན་ནི་རེད་ཟེར་དུས། མི་རིགས་གཅིག་གི་རིག་གནས་དང་འདི་རིགས་ལོ་རྒྱུས་གི་ནང་ཁུར་ཀ་འཕེལ་རྒྱས་ཡང་འགྱོ་དགོས་ན། ངེས་པར་དུ་བར་དང་བར་ནས་སྔོན་ཐོན་གི་མི་རིགས་གཞན་གི་རིག་གནས་དེ་སུ་ར་ནང་འདྲེན་ཡེ་ཞོར་ཡེ་ཞོར་སོང་ཚིག་གི་སྔོན་ཐོན་ན་འགྱོ་མ་གཏོགས། མི་རིགས་གཞན་དང་འགྲོགས་འདྲིས་ཆད་སོང་དུས་ནི་དེའི་རིག་གནས་དེ་སྔར་མེད་སོར་འདུས་འཇོག་མ་གཏོགས། ཡར་རྒྱས་ཡང་མི་འགྱོ་བ་དེ་ཟེར་ནི་རེད། བསྟན་པ་ཕྱི་དར་གི་མགོ་ལྟ་བུ་ཟིན་དུས་བོད་གི་ཚད་ངེས་ཅན་ཟིག་ནས་མི་རིགས་གཞན་གི་ཤེས་རིག་ངེས་ཅན་ཟིག་སུ་ར་འདི་རིགས་སླེབས་མྱོང་ཟིག་ར། སྐབས་དེ་དུས་འམ་མཚོན་ན་བོད་གི་ཤེས་རིག་འཛམ་གླིང་གི་དཔལ་ཡོན་གི་ནང་བཞག་ན་སྐབས་དེ་དུས་ད་ཞིག་འགྲིག་འདུག་ཅི་ཟེར། དེ་བཤད་དོན་ཆི་ཟིག་ཟེར་ན་བོད་གི་བསྟན་པ་ཕྱི་དར་རིག་གནས་ཚ་ཚ་འུར་འུར་དར་ན་གྲུབ་མཐའ་མང་བ་ཆགས་གོ་དུས་ཡོ་རོབ་གི་དུས་རབས་བར་མའི་སྐབས་རེད། དུས་རབས་བར་མའི་སྨད་ཙམ་ཟིག་ག་ཁེལ་འདུག་དུས་རབས་བར་མའི་སྨད་ཙམ་ཟིག་ག་ཁེལ་དུས་དུས་རབས་བར་མའི་བསམ་བློ་གསར་བའི་མགོ་ཙི་གེ་ཟིག་འབུར་ན་ད་ཕི་གན་ལ་སོགས་པ་སྐྱེ་རྒྱུ་ཐག་ཉེ་གི་མ་གཏོགས་རྩ་བའི་ཆ་ནས་ཡེ་ཤུ་གི་ཆོས་ལུགས་ཀྱི་སྲིད་དབང་བཟུང་བསྡད་ནི་ད་མུན་པ་མུན་ནག་བསྒྱུར་ནི་ད་བསམ་བློ་ཟིག་ད་ལྟ་བ་སྣ་ཚོགས་ཟིག་གཅིག་ཀྱང་ཡོད་ག་མི་འཇུག་ག་ཆི་ཟིག་གི་དམ་པའི་གསུང་རབ་ཀྱི་ལུང་ཁོ་ན་ཁྲིམས་སུ་གྱུར་བསྡད་ནི་དུས་སྐབས་དེ་མོ་ཟིག་རེད། རྒྱ་ནག་གི་སུང་གི་སྐབས་རེད་ད། ད་རྒྱ་ནག་གི་སུང་གི་སྐབས་ཡང་རིག་གནས་ཀྱི་སྣང་ཚུལ་དེ་མོ་ཡག་པ་མ་རེད་ར། དེ་རིང་སོང་ཟིག་གི་དེའི་དུས་རབས་དེ་བལྟས་དུས་བོད་ཀྱི་བསྟན་པ་ཕྱི་དར་གྱི་སྐབས་ཀྱི་རིག་གནས་ཀྱི་སྣང་ཚུལ་འཛམ་གླིང་གི་དཔལ་ཡོན་ངོས་ནས་བལྟས་རུང་ཧ་ཅང་གི་ཚ་ཚ་འུར་འུར་ཞིག་གི་ཡག་པ་ནི་འདྲ་དེ་མོ་ཟིག་རེད་དུ་བསམ་གི། དེ་མོ་ཟིག་རེད། ད་གི་གང་ལྟར་གི་ཆེ་གི་འདི་མོ་ཆ་ད་ཞུ་ར་གོ་བ་རེ་ལེན་རྒྱུ་རེ་ཡོད་སོང་ན་འགྲིག་འདུག་གཞན་ཡང་དེར་ར་བ་གཅིག་གི་ནང་ན་རྡོ་རིང་གཞན་ཞིག་ཡོད་ཀྱང་ཉིན་དེར་ཁང་བདག་གཞན་དུ་སོང་ནས་སྒོ་མ་ཕྱེས། ད་རུང་དེའི་རྒྱལ་ལྷ་ཁང་ན་ར་ཟིག་གི་ནང་ན་རྡོ་རིང་གཞན་པ་ཟིག་ཡོད་གི་ད། དེའི་ཉིན་ཀར་ཁང་བདག་དེ་གཞན་ན་བུད་སོང་བ་གི་ཁོང་རྣམ་པ་གཉིས་ཀྱིས་སྒོ་མ་ཕྱེ་ཡ། དེ་ལྟ་མ་ཐུབ། འཕན་ཡུལ་ག་གེ་མོ་ཞིག་ན་ད་དུང་རྡོ་རིང་གཅིག་གམ་གཉིས་ཡོད་ཟེར། འཕན་ཡུལ་གི་ས་ཆ་གཞན་ཟིག་ན་ད་རུང་རྡོ་རིང་ཟིག་གཅིག་གཉིས་ཟིག་ཡོད་གི་ཟེར་གོ་གི། གནས་སྐོར་བ་བྲེལ་བ་ཆུང་བ་འདྲ་བྱུང་ན་དེ་དག་ངོ་བཤུས་རེ་ཐུབ་ན་ཤིན་ཏུ་ལེགས་དུ་གསུངས་གོ། ད་ཁོང་རྣམ་པ་གཉིས་དེ་དུས་མ་ཁོམ་ཟིག་ཁོམ་དུ་འོ་ནི་རེ་ཡོད་ན་དེ་ཆ་ཡིག་ངོ་རེ་ཧོབ་ཏུ་ཟེར་གོ། ད་འདི་ཡིག་ངོ་ཧམ་ནི་སྤྲོ་བ་ཡོང་མཁན་དགེ་འདུན་ཆོས་འཕེལ་འདྲ་འདྲ་ཟེར་མ་གཏོགས་བོད་གི་གནས་སྐོར་བ་90་90་སྐོར་མཁན་དེ་སྤྲོ་བ་ཡོང་ནི་མ་རེད་ར། སྤྲོ་བ་ཡོང་ནི་མ་རེད་རྡོ་རིང་ང་། པོ་ཏ་ལ་གི་སྔུན་ན་རྡོ་རིང་ཟིག་སྔོན་ན་ཡི་གེ་མེད་ས་ཟིག་ཡོད་ཀ། སྔོན་ན་སྐོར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 ་ཏག་ཏག་གང་འགྲོ་ས་ཟིག་ད་ཏག་ཏག་སྔོན་ཆད་ནས་ཡི་གེ་མེད་ནི་ཡིན་ན་དེ་མི་ཤེས། དེ་ལོ་རྒྱུས་ངི་གསལ་བོ་ཟིག་མི་ཤེས། ད་ངག་རྒྱུན་ཟིག་དེ་མོ་ཟིག་ཡོད་གི། དེ་སྔོན་ན་ཡི་གེ་ཟིག་ལྕགས་ཀྱི་ཀ་ཆེན་བཟོ་ནི་རེད་ཟིག་བོད་གི་ལོ་རྒྱུས་དག་ཀ་ཆེན་ནི་ཟིག་ད་གི་རྒྱ་གི་སྔོན་གི་མན་ཇུ་གི་སྐབས་གི་དཔོན་པོ་ཟིག་ན་ཅིག་གི་དེ་ཡི་གེ་དེ་བསུབ་བསམ་ནི་རེད་ཟེར། མེད་པར་བཏང་ནི་བསམ། བོད་གི་མྱི་མང་ཟིག་འདི་རིགས་མཚོན་ཆ་ཡོད་གི་འདུག་ད་ཁིར་གི་སྔུན་སོ་སོང་ནོ་རྡོ་ཐོག་ཐོག་བཟོ་ལངས་འདུག་རྡོ་རིང་ཐོག་ཆ་ཚིག་བརྒྱབ་ནོ་སོང་ནི་རེད་ཟེར། ད་གི་རྒྱ་གཞུག་མ་ཐམས་ཅད་གི་དེ་དགོས་ཀྱི་རེད་བསམ་གི་རྡོ་རིང་གི་ཐོག་རྡོ་གི་བརྒྱབ་བརྒྱབ་ནི། དེ་ནས་རྡོ་རིང་ངོ་གི་ཡི་གེ་ཐམས་ཅད་པོ་བཏགས་ནི་ངོ་ཐམས་ཅད་རྡོ་གི་རྒྱབ་ཁུག་གི་སྐོར་སྐོར་ཏག་ཏག་ལོག་སོང་ནི་རེད་ཟེར། ད་ང་ཅག་མང་ཆེ་ཡ་མྱང་གི་རྨོངས་དད་འདྲ་འདྲ་ར། ད་གི་རྡོ་གི་རྒྱབ་ནི་ཁུ་ཡ་རྡོ་གི་རྒྱབ་རྒྱབ་ནི་ཡི་གེ་དེ་པོ་བསུབ་སོང་ནི་རེད། ད་གི་ཡི་གེ་བསུབ་ནི་མེད་ནི་བཞག་ནི་རེད། གང་ལྟར་རྡོ་རིང་གི་ངོ་གི་ཡི་གེ་བོད་ཆ་མཚོན་ན་དེ་མོ་གལ་ཆེ་མ་རེད། ལྷ་སའི་རྡོ་རིང་གི་ངོ་བཤུས་སོགས་འོག་ཏུ་བོད་ཀྱི་རྒྱལ་རབས་གསར་རྙིང་གི་སྐོར་ཅུང་ཟད་ཅིག་འབྲི་འདོད་པའི་སྐབས་དེར་བཀོད་ན་ཆོག་ཟེར། དེ་དབུས་ནས་བཤད་རྒྱུ་ཡིན་དུ་གསུངས་གོ། རྒྱ་རི་ལྷ་ཁང་ནས་མར་ཅུང་ཟད་ཡོང་ན་རི་ཕུག་སྐྱིད་པོ་ཞིག་ཏུ་བཙུན་མོའི་དགོན་ཆུང་ཞིག་འདུག་ཟེར། ད་རྒྱ་རི་ལྷ་ཁང་ནས་མར་ར་ཙིག་གེ་སོང་དུས་རི་ཁུག་ཟིག་ན་བཙུན་དགོན་ཟིག་ཡོད་གི་གསུངས་གོ། བཙུན་མོའི་དགོན་ཆུང་ཞིག་སོང་བས་པད་ཚབ་ཡིན་ཟེར། སོང་ནི་འདི་དགོན་པ་དེ་སུའི་དགོན་པ་ཡིན་ནི་རེད་ཟེར་དུས་པད་ཚབ་ལོ་ཙཱ་བའི་དགོན་པ་ཡིན་ནི་རེད། པད་ཚབ་ཡིན་ཟེར། ལོ་ཙཱ་བ་ཆེན་པོ་དེའི་གདན་ས་ཡིན་པ་རེད་གསུང་གོ་གི། ད་ཞིག་དེ་ལོ་རྒྱུས་ག་ཐོན་རྒྱག་ནི་ཞིག་བྲིས་དུས་པད་ཚབ་གི་གདན་ས་རེད། ལོ་ཙཱ་བ་ཆེན་པོ་དེའི་གདན་ས་རེད། ལྷ་ཁང་ཆུང་ངུ་ངན་གནས་པ་ཞིག་ལས་གཞན་ཅི་ཡང་མི་འདུག་འདི་འདྲའི་གདན་ས་གྲགས་ཆེ་བ་རྣམས། རང་རེའི་ལོ་རྒྱུས་སོགས་ལ་ཞིབ་ལྟོས་མ་བྱས་པ་རྣམས་ཀྱིས་དབུས་གཙང་ཕྱོགས་ན་ཡོད་བྱ་བ་ཙམ་ལས་གར་ཡོད་གཏན་མི་ཤེས་པ་ལ། གཏན་མི་ཤེས་པ་ལ་གློ་བུར་དེར་སླེབས་ཚེ་སེམས་ལ་དགའ་སྐྱོ་ཚད་ལས་འདས་པ་རེ་ཡོང་གི་འདུག་ད་གསུངས་གོ། སྤྱིར་ན་འདི་མོ་གི་གདན་ས་གྲགས་ཅན་ཐམས་ཅད་པོ་ལོ་རྒྱུས་དང་དེ་ཚོའི་ཐོག་ཞིབ་ལྟ་མ་ཡེད་དུས་ནི་དབུས་གཙང་གི་ཕྱོགས་ཟིག་ག་པད་ཚབ་གི་གདན་ས་ཡོད་ནི་རེད་ཟེར་གི་འདུག་ཀྱི་མིན་ན་གང་ན་ཡོད་ཅིག་ག་མི་ཤེས་གི། མཉམ་པར་མ་བཞག་ག་ལོ་རྒྱུས་ག་གཅིག་སོང་དུས་པད་ཚབ་ལོ་ཙཱ་བའི་གདན་ས་ཐོན་རྒྱག་ནི་རེད་བསམ་དུས་སེམས་ནང་དགའ་སྐྱོ་ཚད་ལས་འདས་པ་ཟིག་ཡོང་གི་ད་གསུངས་གོ། ད་པད་ཚབ་ལོ་ཙཱ་བ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དང་དུས་མཉམ་རེད། ད་གཉིས་ཀ་ཕལ་ཆེར་དུས་མཉམ་རེད། ད་པད་ཚབ་ཙིག་གེ་ཟིག་ཕྱི་མ་བོ་རེད་ར། དེ་ཡི་སོང་ཙིག་གི། སྤྱིར་ན་ང་ཅི་ཁ་རྩང་བཤད་གི་འདུག་རྒྱུ་བསྟན་པ་ཕྱི་དར་གི་སྐབས་ཀྱི་སིལ་བུའི་དུས་རབས་དེ་ལོ་ཙཱ་བ་157ཡོད་གི་རེད། ད་དེའི་ནང་ནས་འགའ་ཤས་ཟིག་ད་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེ་པོ་རེད། སྤྱིར་བཏང་ཐམས་ཅད་བཀའ་དྲིན་ཆེན་པོ་རེད། ད་ལྷག་པར་དུ་ད་པད་ཚབ་འདྲ་ཟིག་ན་དབུ་མའི་འཆད་ཉན་གི་ཕྱོགས་ནས་ད་ཧ་ལས་པ་བཀའ་དྲིན་ཆེན་པོ་རེད། ཁོང་རྣམ་པ་གཉིས་ལོ་ཙཱ་བ་བློ་ལྡན་ཤེས་རབ་དང་པད་ཚབ་ལོ་ཙཱ་བ་གཉིས་ཀ། ལོ་ཙཱ་གི་ཐོག་ནས་བསམ་ཡས་སྒྲ་བསྒྱུར། བསྟན་པ་སྔ་དར་གི་བསམ་ཡས་སྒྲ་བསྒྱུར་གླིང་དང་ཕྱི་དར་གྱི་མཐོ་ལྡིང་གསེར་གྱི་ལྷ་ཁང་གཉིས་ཀ་གཙོ་བོ་རེད་ད། འཆད་ཉན་གི་ཕྱོགས་ནས་དེའི་གི་ལོ་ཙཱ་གི་བསྒྱུར་བཞག་ནོ་གི་གསུང་རབ་གི་དུ་བོད་རང་གི་མཁས་པའི་བརྡར་ཤ་བཅད་ནས་འཆད་ཉན་གི་ཐོག་ནས་གསང་ཕུ། གསང་ཕུ་སྣེ་གསང་དགོན་པ་བོད་གི་ལོ་རྒྱུས་གི་ཐོག་གི་སྐྱོང་མཚམས་ཆེན་པོ་གཅིག་རེད། གསང་ཕུ། ལོ་ཙཱ་བ་ལེགས་པའི་ཤེས་རབ་ཀྱིས་བཏབ་ནི་གཞུག་ནས་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་གསང་ཕུའི་གདན་ས་དུ་བསྐྱངས་ནི་ད། དེ་ནས་དབུ་མ་དང་ཚད་མའི་འཆད་ཉན་ཤིན་ཏུ་དར་ཟིན། དེས་མི་ཚད་བོད་རང་གི་མཁས་པས་རྒྱ་གར་གྱི་མཁས་པའི་གཞུང་བ་བསྟན་བཅོས་རྩོམ་པའི་སྲོལ་ཡང་དེ་ནས་ཤིན་ཏུ་དར་ཟིན། དེའི་སྔོན་ན་བོད་རང་གི་མཁས་པས་དབུ་ཚད་ཀྱི་བསྟན་བཅོས་རྩོམ་རྒྱུ་བསྟན་པ་ཕྱི་དར་གྱི་སྐབས་རོང་ཟོམ་ཆོས་བཟང་སྔ་ཤོས་ཟིག་རེད་ར། དེབ་ཐེར་དཀར་པོའི་ནང་དུ་གསུངས་ནི་རེད། དེབ་ཐེར་དཀར་པོ་མ་ར་དེབ་ཐེར་སྔོན་པོའི་ནང་། རོང་ཟོམ་ཆོས་བཟང་གི་བསྟན་བཅོས་མང་བོ་ཟིག་བྲིས་དུས་བོད་ཀྱི་མཁས་པ་མང་བ་ཟིག་གིས་བོད་ཟིག་གིས་འདི་མོ་མང་བ་ཟིག་བྲིས་ན་མི་འགྲིག་གི་ཟེར་ན་དགག་པ་རྒྱག་ནས་ཡོང་ནས་ལོ་རྒྱུས་བྲིས་ཡོད་གི་ར། དེ་ལྟ་རྒྱུ་ཟིག་གིས་བོད་ཀྱི་དེ་དུས་བསྟན་བཅོས་མང་བ་རྩོམ་གི་མེད་གི། ད་རོང་ཟོམ་ཆོས་བཟང་བསྟན་བཅོས་རྩོམ་མཁན་གི་ཕལ་ཆེར་ཐོག་མ་ཟིག་རེད་ད། དེ་ནས་ལྷག་པར་དུ་གསང་ཕུ་སྣེ་ཐོག་དགོན་པ་ནས་ད་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཁོང་གི་ཚད་མ་རྣམ་ངེས་ཀྱི་ཊཱི་ཀ་ལ་སོགས་པ་ད་མང་མཛད་ཚུལ། དེས་མི་ཚད་ད་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་གཞུག་ནས་ཕྱྭ་པ་ཆོས་ཀྱི་སེང་གེ་ལ་སོགས་པ་དེའི་སློབ་མ་སེང་ཆེན་བརྒྱད་ལ་སོགས་པའི་ནང་ནས་ད་ལྟ་གྲུབ་སྣ་ཚོགས་པ་ཡོང་ཟིག་གཙོ་བོ་དབུ་མ་འདྲ་ཟེར་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྗེས་འབྲང་རེད། འདི་རྣམ་པ་ཐམས་ཅད་པོ་རྒྱ་གར་གྱི་དབུ་མའི་ཤིང་རྟ་ཆེན་པོ་སློབ་དཔོན་ལེགས་ལྡན་འབྱེད་ཀྱི་སྲོལ་དུ་གཙོ་བོ་དེ་གསང་ཕུ་སྣེ་ཐོག་ནས་བཟུང་ཟིག་ར། དབུ་མ་ཤེས་རབ་སྒྲོན་མེ། དེ་ནས་འདི་ཐམས་ཅད་པོ་ཚད་མའི་མཁས་པ་རེད། རེད་ད་ལེགས་ལྡན་འབྱེད་རྐྱང་རྐྱང་འཛིན་མཁན་ཡང་མ་རེད། ད་རྨ་བྱ་ཤིང་བརྩོན་ལ་སོགས་པ་དཔལ་ལྡན་ཟླ་བ་གྲགས་པ་ཁས་ལེན་གི། དེས་མི་ཚད། གང་གི་ཕྱྭ་པ་ཆོས་ཀྱི་སེང་གེ་གི་སློབ་མ་ག་རེ་སུ་ཡིན་ད་གོ་གཅིག་ཡང་དཔལ་ལྡན་ཟླ་བ་གྲགས་པ་ལ་ཤིན་ཏུ་མོས་ནས་ལེགས་ལྡན་ཁས་མི་ལེན་མཁན་རེད། ཕྱྭ་པ་ཆོས་ཀྱི་སེང་གེ་ཁོང་རིགས་ཀྱི་དཔལ་ལྡན་ཟླ་བ་གྲགས་པ་སྐྱོན་བརྗོད་མང་ཡིན་ནི་རེད། ཕྱྭ་པ་ཆོས་ཀྱི་སེང་གེ་ཞེ་གི་མཁས་པ་རང་ལུགས་ཅན། གཞན་དྲིང་མི་འཇོག་གི་མཁས་པ་སྤོབས་པ་ཆེན་པོ་རེད་ར། མཁས་གྲུབ་རིན་པོ་ཆེ་སྟོང་ཐུན་གི་མགོ་ན་བཀའ་བཀྱོན་ཡོད་ནི་རེད། རྒྱ་གར་ན་དཔལ་ལྡན་ཟླ་བའི་རྒྱ་གར་རྩོད་པའི་འཇིག་རྟེན་འདི་མོ་ཟིག་རེད། ད་དཔལ་ལྡན་ཟླ་བའི་མཚན་གི་འཛིན་ནི་དགག་པ་རྒྱག་ནི་ཟིག་མེད་གི། བོད་ཐམས་ཅད་གི་དཔལ་ལྡན་ཟླ་བའི་མཚན་གི་འཛིན་ནི་དགག་པ་རྒྱག་ག་ཡིན་ནོ་བླུན་པོ་དེ་ཉིད་བསྟན་ནི་རེད་ཟེར་བ་ནི་རེད། ཕྱྭ་པ་ཆོས་ཀྱི་སེང་གེ། རེད་ད་གང་ལྟར་ཕྱྭ་པ་ཆོས་ཀྱི་སེང་གེ་ཁོང་ལེགས་ལྡན་འབྱེད་ཀྱི་ལུགས་ཤིན་ཏུ་མོས་ནས་དཔལ་ལྡན་ཟླ་བ་མཐའ་གཅིག་ཏུ་དགག་མཁན་དེ་མོ་རེད་ར། དེ་ནས་པད་ཚབ་རྒྱ་གར་ནས་ཚུར་ར་བྱོན་ཁྱེར་འོང་དུས་འཕན་པོ་ནས་ཁོང་གི་གདན་ས་བཟུང་ནི་དཔལ་ལྡན་ཟླ་བའི་དབུ་མ་ཚིག་གསལ་དང་དབུ་མ་འཇུག་པ་ཡང་འགྱུར་བཅོས་མཛད། དེ་མི་ཚད་དབུ་མ་འཇུག་པའི་རང་འགྲེལ་དང་400ཡི་འགྲེལ་ལ་སོགས་པ་རིགས་པ་60ཡི་འགྲེལ་ལ་སོགས་པ་ཟླ་བའི་གསུང་རབ་དང་ཐམས་ཅད་པོ་པད་ཚབ་ཀྱིས་བསྒྱུར་ནི། ད་ནི་དབུ་མ་ཐལ་འགྱུར་རི་གྲུབ་མཐའ་དེ་ནས་ད་དར་ཟིག་ར། པད་ཚབ་ལོ་ཙཱ་ཡིས་ཁོང་གི་སློབ་མ་ཟིག་བསྐྱངས་ཟིག་ད་སློབ་མ་མང་མེད་ཙི། དེ་ནས་ཁ་རྩང་གི་ཅིག་གི་པོ་ཏོ་བའི་སློབ་མ། གླང་རི་ཐང་བ་དང་ཤ་ར་བ་གཉིས་བཤད་རྒྱུའི་ནང་ནས་ཤ་ར་བ་སློབ་མ་མང་ང་ཡོད་ནི་གི་བན་ཚབ་འདི་མོ་མཁས་པ་ཆེན་པོ་ཟིག་ག་སློབ་མ་མང་ང་མེད་གི་དེ་མི་འགྲིག་གི་བསམ་ནས་ཁོང་རིགས་གི་སློབ་མ་མང་ང་བན་ཚབ་གི་དེ་ཧར་མངགས་ནི་རེད། སློབ་སྦྱོང་ཡིན་ནི། དེ་ཡིན་ན་གསང་ཕུ་ནས་དབུ་མ་རང་རྒྱུད་པའི་ལྟ་བ་གཙོ་བོར་བཟུང་བའི་དབུ་མའི་ལྟ་བ་དར། འཕན་པོ་ནས་དབུ་མ་ཐལ་འགྱུར་བའི་ལྟ་བ་གཙོ་བོར་བཟུང་ནི་འདི་རིགས་དར་ནི། ད་ཤེས་རིག་གི་སྟེང་ནས་ཚ་ཚ་འུར་འུར་བྲེལ་སྐབས་དེ་དུས། དེའི་མི་ཚད་གསང་ཕུ་གདན་ས་གཅིག་པུའི་ནང་བླ་སློབ་ཀྱི་ནང་ཡིན་རུང་ཆེ་བ་ཆོས་ཀྱི་སེང་གེ་དང་ཁོང་གི་སློབ་མ་ཐམས་ཅད་པོ་ཡིན་རུང་ལ་ལ་སློབ་དཔོན་ལེགས་ལྡན་འབྱེད་དང་མོ་ལ་ལ་དཔལ་ལྡན་ཟླ་བ་གྲགས་པ་མོ་ནི་དགོན་པ་གཅིག་གི་ནང་དབུ་མའི་གྲུབ་མཐའ་མི་འདྲ་བ་སོ་སོ་བཟུང་བ་དེ་མོ་གི་སྣང་ཚུལ་བོད་ཀྱི་ལོ་རྒྱུས་ཀྱི་ཐོག་གསང་ཕུ་མ་གཏོགས་གཞན་པ་དཀོན་པོ་རེད། ད་གི་གསང་ཕུ་དངོས་གནས་དྲང་གནས་ཀྱི་ཤེས་རིག་གི་གླིང་ཀ་ཆེན་པོ་ཟིག་རེད། བོད་ཀྱི་ནཱ་ལེནྡྲ་གཉིས་པ་ཟིག་རེད་དེ་མོ་བསམ་གི་ད། སྐབས་དེ་དུས་ད་གཞུག་ནས། ཆི་ཟིག་མོ་དགོན་པ་འདྲ་ཟིག་ན་ད་དགོན་པ་དང་དགོན་པའི་ཁྱད་པར་མི་འདྲ་གི། ད་དགོན་པ་ལ་ལ་ཟིག་ནས་དངོས་གནས་མཚན་ཉིད་དང་འདི་མོ་གི་སློབ་གཉེར་གི་མཚོན་ཙམ་ཟིག་ཡོད་ནི་རེད་ད། ད་གདན་ས་ཆེན་པོ་དང་གཙུག་ལག་ཁང་ནར་མ་གི་མཚན་ཉིད་མི་ཚང་ནི་རེད་སོང་ཟིག། དེ་ཆི་ཟིག་རེད་ཟེར་ན་དགོན་པ་ལ་ལ་ཟིག་བར་ནས་ད། དགེ་བཤེས་ཆེན་པོ་གཅིག་ཡིན་ན་ཆོག་གི། བླ་མ་ཆེན་པོ་གཅིག་ཡིན་ན་ཆོག་གི། སྤྲུལ་སྐུ་ཆེན་པོ་གཅིག་ཡིན་ན་ཆོག་གི། དེ་མོ་གི་བདག་ཡིན་ན་ད། དགོན་པ་དེ་གི་གྲྭ་བ་མང་ཆེ་བ་ཟིག་གི་ལས་ཀ་དང་དེ་ཞབས་ཕྱི་སྒྲུབ་རྒྱུ། དེའི་མཚན་སྙན་ཆེ་རྒྱུ་དེ་གདུལ་བྱ་དར་རྒྱུ་དེ་གཙོ་བོ་བཟུང་། དེའི་མི་ཚད་སློབ་གཉེར་བ་ཐམས་ཅད་ཀྱང་སློབ་གཉེར་གྱི་གོ་རིམ་ནང་ཡང་མྱི་ཁེར་མ་ཟིག་ཁས་ལེན་རྒྱུ། སྤྲུལ་སྐུ་ཁེར་མ་ཟིག་ཁས་ལེན་རྒྱུ། དེ་ཙིག་གེ་ཟིག་ཀླད་པ་བཀྲུས་སློབ་གསོ་གི་རྟགས་ཡོད་གི་ར། དེ་རིགས་ཡིན་ནི་མཐོང་གི་མཐོང་གི་ཤེས་རིག་གི་གླིང་ཀ་ནར་མ་གི་མཚན་ཉིད་གཞུག་གི་བོད་ཀྱི་དགོན་སྡེ་ཕལ་མོ་ཆེ་ཟིག་མི་ཚང་གི། གསང་ཕུ་གི་སྐབས་ཅན་པོ་འདྲ་ཟིག་ན་མཁས་པ་གྲགས་ཅན་ཐམས་ཅད་ཀྱིས་གདན་ས་བསྐྱངས་ཏེ་ལོ་ཆ་ཙིག་ག་བཟང་བསྐྱངས་བཟུང་ནི། དེ་ནས་ངེས་པ་དོན་གྱི་མཁས་པ་དེ་ཐམས་ཅད་ཀྱི་སློབ་གཉེར་རེད་དུ་ཤེས་བྱའི་གནས་ལ་སྒྲོ་འདོགས་གཅོད་པའི་རང་དབང་གི་གླིང་ཀ་རེད། དེ་སློབ་གཉེར་དང་ངེས་པ་དོན་གྱི་སློབ་གཉེར་རྣམ་དག་གི་རྟགས་དེ་མོ་རེད། དེ་ནས་རྗེ་ཙོང་ཁ་པ་བྱོན་པའི་སྐབས། ཕག་གྲུ་གི་སྐབས་དེ་ཡང་ཤེས་རིག་གི་སྟེང་ནས་ཧ་ཅང་གི་བོད་ཀྱི་ལོ་རྒྱུས་ཀྱི་སྐབས་ཡག་པ་ཟིག་རེད་དམ། དེ་མོ་ཟིག་རེད་མ་གཏོགས་ད་གང་ལྟར་པན་ཚབ་དེ་མོ་རེད། དེའི་མི་ཚད་བོད་ད་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་རྒྱུ་གི་ཐ་སྙད་ཐོག་མ་སྦྱར་མཁན་པན་ཚབ་ལོ་ཙཱ་བ་ཡིན་ཁ་རེད། ད་ང་དེ་ཙིག་གི་དེ་རེད། ད་ད་རུང་ཁྱེད་རྣམ་པ་ཅིག་ག་ལེ་ཁྱེད་ཐག་ཆོད་ད། ང་ད་ལོ་འདི་དབུ་མ་ཟིག་འདྲ་ཟིག་འདི་ཁ་ཡི་རྒྱུ་ནང་པན་ཚབ་རེད་ཟེར་ཐག་བཅད་ཅིག་ད། ད་ཕལ་ཆེར་ཐག་བཅད་ན་ཆོག་ཁ་ཟིག་རེད། ད་ཁྱེད་རྣམ་པ་ཐམས་ཅད་ཀྱི་ད་རུང་འདི་རེད་དེ་ཙིག་རྗེ་རིན་པོ་ཆེ་ལྷག་མཐོང་ཆེན་པོའི་ནང་དབུ་མ་ལ་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་ནི་གི་ཐ་སྙད་དུ་སྦྱར་མཁན་བོད་ཕྱི་མའི་མཁས་པ་རེད་ད་གསུངས་རེད། རེད། ད་དེའི་ཐ་སྙད་དུ་ཚིག་གསར་གྱི་དགོངས་པ་དང་མཐུན་གི། བོད་ཀྱི་རང་བཟོ་མ་རེད། ཡག་པ་ཟིག་རེད་ད་གསུངས་ནོ། ཁོང་གིས་ཁས་བླངས་བཞག་ཟིག་ད་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་ནི་ཐ་སྙད་སྦྱར་ནོ་འགྲིག་གི། འགྲིག་གི་ཟེར་ནོ་མ་གཏོགས་དེ་སྦྱར་མཁན་གྱི་མཁས་པ་སུ་ཡིན་ལྷག་མཐོང་ཆེན་མོའི་ནང་མི་གསལ་གི། ད་གི་དེ་མཁས་པ་དེ་ཙིག་གེ་ཟིག་ཤེས་ན་འགྲིག་གི་བསམ། ང་དེ་ཙིག་གེ་ཟིག་ཀློག་ཁ་ཡིན་ནི་ཡར་མར་མང་ཟིག་ཀློག་ནི་དེ་རེད་ཡིན་ནི་ད། པན་ཚབ་ཀྱི་གསུང་གི་ནང་ན་ཐལ་འགྱུར་བ་དང་རང་རྒྱུད་པ་གི་ཐ་སྙད་ཐོན་འདུག་དེ་ནས་པན་ཚབ་ཀྱི་རིང་ང་ཐལ་འགྱུར་བའི་གསུང་མང་བོད་ཀྱི་ཐོག་བསྒྱུར་ཟིག་དེའི་སྔོན་ན་ནག་ཚོའི་འགྱུར་གྱི་འཇུག་པ་ཟིག་ཡོད་གི་མ་གཏོགས། དབུ་མ་ཚིག་གསལ་བོད་ཡིག་གི་ཐོག་པན་ཚབ་ཀྱི་རིང་གསར་དུ་འགྱུར་དུས་ན་པན་ཚབ་མི་འགྱོ་ས་མེད་གི། ད་ཐལ་འགྱུར་བ་དང་རང་རྒྱུད་པ་ཟིག་སྦྱར་མཁན་དེ་པན་ཚབ་རེད། དེ་རེད་སོང་ན་འདི་གི་གྲུབ་མཐའ་གི་ཐ་སྙད་ལ་སོགས་པ་དེ་སྦྱར་མཁན་གི་གང་ལྟར་བོད་ཀྱི་དབུ་མའི་འཆད་ཉན་གི་ལོ་རྒྱུས་ཀྱི་ཐོག་ཧ་ལས་བཀའ་དྲིན་ཆེན་པོ་རེད་ཡ། ད་འདི་ཆེན་པོ། ལྷག་པར་དུ་བསྟན་པ་ཕྱི་དར་གྱི་སྐབས་ཀྱི་མཁས་པ་འདི་ཐམས་ཅད་པོ་དེ་གཞུང་གི་འགྲོ་སོང་བཏང་ནི་ད། ལྷག་པར་ཐོན་མི་སམ་བྷོ་ཊ་ཡིན་ན་རླབས་པོ་ཆེ་རེད། ད་ཐོན་མི་སམ་བྷོ་ཊ་རྒྱ་གར་ཡར་བཏང་དུས་བཙན་པོ་གཞུང་གིས་བཏང་ནི་རེད། འགྲོ་སོང་ཐམས་ཅད་པོ་གཞུང་གིས་བཏང་ནི་རེད། ཚུར་ཡོང་དུས་འཕྲིན་ལས་དར་ཀ་འཇུག་རྒྱུ་གཞུང་གི་རོགས་པ་ཡོད་གི་ར། བསྟན་པ་ཕྱི་དར་གྱི་སྐབས་ཀྱི་ལོ་ཙཱ་བ་འདི་ཐམས་ཅད་པོ་རང་རང་གི་བསམ་ཁུག་དང་ཡིག་པ་བཟུང་ནས་སོང་ནི་མ་གཏོགས་གཞུང་གི་རྒྱབ་སྐྱོར་མེད་གི། ཀ་ཁེ་ཟིག་མེད་གི། སོ་སོ་ཤེས་རིག་ལ་འདུན་པའི་འདུན་པ་གི་ཐོག་ནས་སོང་ནི་རེད། དེ་ཡི་ཟིག་གི་ད་ཙིག་གེ་ཟིག་ཡང་རྩ་བའི་ཆ་ནས་ཤེས་བྱ་རིག་པའི་དངོས་ཟིག་ག་མཚོན་ན་གཞུང་གི་དེ་མི་འདྲེས་ནོ་སྟེང་ནས་ཡང་ངོས་གཙང་གི་རང་བཞིན་དེ་ཡང་ཡོད་གི་ར། དེ་རེད་སོང་ཙིག་གི་སྐབས་དེ་དུས་བསྟན་པ་ཕྱི་དར་གི་སྐབས་ཀྱི་ལོ་རྒྱུས་ཡ་ཁྱེད་རྣམ་པས་ཞིབ་བལྟས་ཙིག་གི་དེའི་གི་བོད་སིལ་བུའི་དུས་སྐབས་དུ་ཤེས་རིག་གི་ཐོག་ནས་དངོས་གནས་དྲང་གནས་གི་ཚ་ཚ་འུར་འུར་བྲེལ་ད་དེ། དེའི་མི་ཚད་དེང་སང་ཞིབ་འཇུག་ཡིན་ནི་ཆ་གི་བལྟས་ཙིག་གི་ཚོང་ལས་གི་ཐོག་ནས་ཡང་ཙིག་གེ་ཟིག་དེ་སྐབས་འགྲིག་འདུག་གི་ཟིག་གོ་གི། མངའ་རིས་གི་ས་ཆ་དང་འདི་ཡར་མར་བལ་པོ་དང་མ་རེད་གོ་གི་ཅི། དབུས་གཙང་གི་ས་ཆ་བལ་པོ་ལ་སོགས་པ་དང་ཧར་ཚུར་ཚོང་འདུས་ཆེན་མོ་འཚོགས་རྒྱུ་དང་། མངའ་རིས་ཡ་ཡང་དེའི་སྟོད་ཀྱི་ཐག་ཉེ་གི་ས་ཆ་དང་བར་ཚུར་ཚོང་འདུས་ཆེན་མོ་ཁྲོམ་ཆེན་པོ་ལྷན་ན་འདི་ཅི། ཚོང་གི་གནས་ཚུལ་དེ་མོ་ཡང་དར་ཟིག་ཟེར། འོན་ཀྱང་ཆབ་སྲིད་ཀྱི་ཐོག་ནས་སྒྲིག་གཞི་ཡོད་ནི་མ་རེད། འཐོར་འདུག་ནི་རེད་ད། འཐོར་འདུག་དུས་ལམ་ཆི་ཟིག་ག་འགྱོ་ནི་སྣང་ལ་མ་ངེས་རེད་ད། རང་རང་གི་ས་ནས་རིག་གནས་ཏག་ཏག་གི་ཐོག་ཤུགས་རྒྱབ། ཤེས་རིག་གི་ཐོག་ཤུགས་རྒྱབ། དགོན་པ་འདྲ་བཏབ། བཀའ་གདམས་དགེ་བའི་བཤེས་གཉེན་རྣམས་ཀྱིས་ཆོས་སྒྲུབ་ནས་བཞུགས་བསྡད་ནས་ཆབ་སྲིད་ཀྱི་ཐོག་ནས་འཐོར་འདུག་ནི་རེད། ལམ་ཆི་ཟིག་ག་འགྱོ་ད། བླ་མ་དཀོན་མཆོག་མཁྱེན་ཡིན་འདུག་ནི་རེད། དེ་ཡིན་ན་ག་ལེ་ག་ལེ་ཆི་ཟིག་སོང་ནི་རེད་ཟེར་དུས། ཡང་མྱི་གི་སྤྱི་ཚོགས་ཟེར་དུས་ནང་ན་དབང་ཤུགས་ཟིག་རང་བཞིན་ནས་ཆགས་ཡོང་ག། ཆགས་ཡོང་དུས་དགོན་པ་སོ་སོ་བདག་བྱེད་མཁན་གི་རྒྱུ་འབྱོར་ཙིག་གེ་ཟིག་ཡོད་མཁན་གི་ཅིག་གཉེར་བ་ཡིན་ན་འདྲ་གི། འདི་མོའི་དབང་ཤུགས་ཅན་པོ་མདོར་ན་རབ་བྱུང་གི་སྡེ་ནས་ཙིག་གེ་ཟིག་དབང་ཤུགས་ཅན་དུ་རང་བཞིན་གི་ཐོན་ཡོང་ནི་རེད་ཟེར་གོ་གི། ད་གཏམ་འདིའི་བར་དེ་མཁས་པ་ཐམས་ཅད་ཀྱིས་ཤེས་རིག་ག་ཞིབ་འཇུག་གི་ཤེས་རིག་གི་ཐོག་ཡང་བསྡད་ནི་རེད་མ་གཏོགས། ཡང་རབ་བྱུང་གི་སྡེ་ནས་མང་ཚོགས་ཅག་དོན་དག་བཟོ་ན་སོང་ན་དགོན་པ་བཙལ། གྲྭ་བ་བཙལ། ད་གི་གྲྭ་བ་ཆག་གི་དབང་ཤུགས་དུ་རང་བཞིན་གི་ཆེ་ཆེ་ཡོང་དུས། དོན་གྱི་རྒྱལ་པོ་ཟེར་ན་དཔོན་པོ་ཟེར་ན་མྱིང་མ་བཏགས་ནི་རེད་མོ། ས་གནས་སོ་སོ་ན་རབ་བྱུང་པའི་སྡེ་གི་དབང་འཛིན་རྒྱུ་དེ་ཤུགས་ཆེ་རུང་ནི་རེད། དེ་ནས་བསམ་བཞིན་དང་བསམ་བཞིན་མ་ཡིན་པའི་ངང་བཞུགས་ནས་ས་སྐྱ་ཡི་དུས་རབས་ནས་རབ་བྱུང་པའི་རིགས་ཀྱི་ཐོག་བུད་སོང་ནོ་དེ་བུད་སོང་ནི་རེད། ད་དེ་ལོ་རྒྱུས་ཀྱི་སྟེང་ནས་འགྲིག་མེད་གི། ད་མ་འགྲིག་ན་ཡང་ད་ལོ་རྒྱུས་ཚར་སོང་ནི་རེད། ལོ་རྒྱུས་ལས་དེ་ཡི་གི་མེད་གི་ར། གཙོ་བོ་མ་འོངས་པ་རེད་ད། འདི་མོ་གི་སྡོམ་ཚིག་གཅིག་ཡོད་ནི་རེད། ཁྱེད་རྣམ་པས་དེ་བསམ་བློ་ཟིག་ཐོངས་ད། སྤྱིར་བཏང་གི་མི་རིགས་ཟིག་ག་མཚོན་ན། རྒྱལ་ཁབ་ཟིག་ག་མཚོན་ན། ཤེས་རིག་གལ་ཆེ་གི། དཔལ་འབྱོར་གལ་ཆེ་གི། ཡོད་ཚད་པོ་གལ་ཆེ་གི་ཟེར། རེད། ད་དོན་དག་གལ་ཆེན་ནང་གི་གལ་ཆེན་ཟིག་ག་ཁེར་མ་ཟིག་ཡོད་ནི་རེད་ཟེར། དེའི་དོན་དག་དེ་ཁེར་རོ་ཡག་པ་ཟིག་ལམ་མ་སོང་དུས་དེ་པོ་ཡག་པ་ཟིག་ལམ་མ་འགྱོ་ནི། དེ་ཁེར་རོ་ལམ་མ་མ་སོང་དུས་དེ་པོ་ཡག་པ་ཟིག་ལམ་མ་མི་འགྱོ་ནི། ད་ཆི་ཟིག་རེད་ཟེར་དུས་ཆབ་སྲིད་ཀྱི་སྒྲིག་གཞི་རེད་ཟེར་ནི་རེད། རྒྱལ་ཁབ་ཟིག་གི་ཆབ་སྲིད་ཀྱི་སྒྲིག་གཞི་འཆུག་སོང་དུས་ནི་ཐམས་ཅད་པོ་ལོག་ལམ་མ་འགྱོ་ཟེར་ནི། ཤེས་རིག་ཟིག་ཡིན་ན་ཡག་པ་ཟིག་ལམ་མ་འགྱོ་ག་མི་འཇུག་དཔལ་འབྱོར་ཡིན་ན་ཡག་པ་ཟིག་ལམ་མ་འགྱོ་ག་མི་འཇུག་ཆབ་སྲིད་ཀྱི་སྒྲིག་གཞི་འགྲིག་སོང་དུས་ནི་ཐམས་ཅད་པོ་འགྲིག་འགྱོ་ཟེར་ནི་རེད། དེ་འཛམ་གླིང་གི་མཁས་པ་ཐམས་ཅད་ཀྱིས་མིའི་རིགས་ཀྱི་ལོ་རྒྱུས་ཡ་ཕྱིར་རྟོག་ཡེད་ནས་བཀོད་ནས་སྡོམ་ཚིག་རྣམ་དག་ཟིག་རེད་ད། དཔེར་ན་དེ་ད་ལྟ་གི་ཅིག་མངོན་སུམ་དུ་མྱོང་བས་གྲུབ་གི་ར། ད་ལྟ་རྒྱ་ནག་ལྟ་བུ་ཟིག་ཁ་ཡིན་ན། ཤེས་རིག་ལེགས་པ་ཟིག་ལམ་མ་འགྱོ་གི་མེད་གི། དཔལ་འབྱོར་གནས་སྐབས་ཡར་རྒྱས་ཡང་འགྱོ་ནི། དཔལ་འབྱོར་རྒྱུ་ཕྱུག་པོ་ཆགས་འདུག་གི། ད་དཔལ་འབྱོར་གི་ལམ་ཁ་མ་འགྲིག་ནི་གི་འདིའི་ཉེན་ཁ་དུས་དང་དུས་སུ་བྱུང་རྒྱུ་ཐམས་ཅད་པོ་རྐྱང་གཅིག་གི་ངང་ནས་སྒུག་འདུག་གི། ད་ཐམས་ཅད་པོ་རྩ་བ་གང་ང་ཐུག་སོང་ན་སྲིད་ལུགས་ག་ཐུག་འདུག་ནི་རེད། རྒྱ་ནག་ནས་ཉེ་དུས་ཟིག་ངི་འདི་མོ་བརྙན་ཟིག་རིག་ཐལ། མཁས་པ་ཐམས་ཅད་ཀྱི་བཞུགས་ས་ནས་བགྲོ་གླེང་ཟིག་གི་ཐོག་སློབ་མ་ཟིག་གི་དྲི་བ་ཡིན་ནི་རེད། རྒྱ་གི་མཁས་པ་ཆིན་ཧུའེ་ཟེར་གྱི་བཟོ་ནི་རེད། དཔལ་འབྱོར་རིག་པའི་མཁས་པ་ཡིན་ས་རེད། མཚན་ཉིད་རིག་པའི་མཁས་པ་ཡང་རེད། ཆིན་ཧུའེ་ཡ། རྒྱ་ནག་གི་ཧ་ཧྥུ་སློབ་ཆེན་ནང་ན་འདི་མོ་གི་འཛམ་གླིང་གི་རིམ་པ་དང་པོའི་གྲས་ལྷོད་ནི་སློབ་ཆེན་ཟིག་རྒྱ་ནག་ག་ནམ་ཐོན་གྱི་རེད། ཡང་ན་ད་ལྟའི་རྒྱ་ནག་གི་སློབ་ཆེན་ཟིག་འཛམ་གླིང་གི་རིམ་པ་དང་པོའི་སློབ་གྲྭ་གི་གྲས་འགྱོ་རྒྱུ་ཆི་མོ་ཟིག་ཡོད་གི་ཟེར་ནི་རེད། ད་དུང་ཆིན་ཧུའེ་གིས་ཕྱིར་ར་ལན་བརྒྱབ་ནི་རེད། རྒྱ་ནག་ག་རིམ་པ་དང་པོའི་སློབ་གྲྭ་ཟིག་ཡོད་གི་མེད་གི་དག་གནད་དོན་ཟིག་གི་མ་རེད་ཟེར་ནི་རེད། རྒྱ་ནག་ག་སློབ་ཆེན་ཟིག་ཡོད་གི་ན་མེད་གི་དག་གནད་དོན་ཟིག་རེད་ཟེར་ནི་རེད། ངེས་པ་དོན་གྱིས་སློབ་གྲྭ་ཆེན་པོ་ཟེར་རྒྱུ་དོན་དག་ཟིག་ཚང་གི་ན་མ་ཚང་གི། འུ་ཅག་སློབ་ཆེན་ཟེར་རྒྱུ་ཡོད་ཅག་ཟིག་གི་རིམ་པ་དང་པོ་གཉིས་པ་དེ་ནས་བཤད་ཟེར་ནི་རེད། ད་ལྟ་ང་སློབ་ཆེན་ཟིག་ཡོད་གི་ན་མེད་གི་དེ་གནད་དོན་རེད་ཟེར་ནི་རེད། དེ་ཆི་ཟིག་གི་སྟེང་ནས་བཤད་གོ་ནི་རེད་ཟེར་ན། ཕྱི་སོའི་སྒྲིག་གཞི་ན་སྣོད་ཀྱི་བཀོད་པ་གི་ཐོག་ནས་ཟེར་གོ་ནི་མ་རེད། སྣོད་ཀྱི་བཀོད་པ་གི་ཐོག་ནས་རྒྱ་ནག་གི་སློབ་ཆེན་ཐམས་ཅད་པོ་དེང་སང་རྒྱ་དཔལ་འབྱོར་ཆེ་གི་ཧ་ལས་པ་ཟིག་གི་ཐོན་འདུག་ནི་རེད། འོ་ན་ཆི་ཟིག་རེད་ཟེར་དུས་ཐབས་ངོ་བཤད་རྒྱུ་དེ་ལོག་འདུག་ནི་རེད། རྒྱ་ནག་གི་སློབ་གྲྭ་ཆེན་པོ་ཟེར་ན་དེའི་གི་འགོ་བ་གཙོ་བོ་ཧྲུའུ་ཅི་ཟིག་གིས་འཛིན་དགོས་ནི་རེད། ཏང་གི་ཧྲུའུ་ཅི་ཟིག་གིས་སོང་ནི་བཟུང་ཟིག་གི། འགོ་བ་ཟིག་གིས་སོང་སློབ་གྲྭའི་འགོ་བཟུང་ནི། ཤེས་རིག་གི་འགོ་གི་དབང་ཆ་འཛིན་མཁན་དང་དབང་ཡོད་ནི་ཟིག་གིས་སོང་བཟུང་ཟིག་གི། དབང་ཡོད་མཁན་ཐམས་ཅད་ད་རིག་གནས་མེད་གི་ར། ཤེས་ཡོན་ཁྱོད་ཙམ་མེད་ནི་ཟིག་གིས་སོང་ནི་དབང་འཛིན་དགོས་ནི་རེད། དེ་སོང་ཙི་གི་སློབ་གྲྭ་གི་ནང་ནས། དེའི་གི་ནང་ནས་ཆབ་སྲིད་ཀྱི་ཐོག་ཡིན་ན་འདྲ། ལོ་རྒྱུས་ཀྱི་ཐོག་ཡིན་ན། ཆི་ཟིག་གི་ཐོག་ཡིན་ན། མྱི་སོ་སོའི་བདེན་པ་གཞིར་བཟུང་ནས་གཏོང་གི་ལྟ་ཚུལ་རང་དབང་འདོན་པའི་བར་སྟོང་མེད་གི། ཡང་གཅིག་མི་གཉིས་ཀྱི་ནང་གི་ཤེས་རིག་གི་ཁུར་ཀ་ཁེར་ཚུགས་ཀྱི་རང་བཞིན་དུ་མེད་གི། མཁས་པ་དེ་ཐམས་ཅད་ཀྱིས་ཆབ་སྲིད་དང་ཞབས་ཕྱི་སྒྲུབ་དགོས། མཁས་པ་དེ་ཐམས་ཅད་ཀྱིས་ཆབ་སྲིད་དང་བསྟོད་གླུ་ལེན་དགོས། མཁས་པ་དེ་ཐམས་ཅད་ཀྱིས་ཁུར་གི་རྙེད་པའི་གྲུབ་དོན་དུ་རང་དབང་ངང་ནས་བརྗོད་མི་ཆོག་གི། ཆབ་སྲིད་དང་འགལ་དུས་ཁྱོད་སྐྱོན་ན་ཐོག་གི། དེ་རིང་སོང་ཙི་གི་ཆབ་སྲིད་ཀྱི་དབང་གི་ཤེས་ཡོན་གྱི་ཐོག་ལག་ཧྲང་ནི་དབང་གི་མིའི་ཤེས་རབ་ཡར་ལག་ཆག་ག་མ་བཅུག་དུས། ད་ནི་འུ་ཅག་གི་སློབ་གྲྭ་ཆེན་པོ་ཟིག་ཡོད་གི་ན་མེད་གི་གནད་དོན་དེ་རེད་ཟེར་རྒྱུ་ཆིན་ཧུའེ་གིས་བཤད་དགོས་དོན་དེ་རེད། དེ་བཞིན་དུ་དཔལ་འབྱོར་གྱི་ཐོག་ནས་ན་དེ་ག་རང་རེད། ད་རྒྱ་ནག་གཅིག་པོ་མ་རེད། ད་འཛམ་གླིང་གི་གང་དང་གང་བལྟས་ན། ཤེས་རིག་དང་དཔལ་འབྱོར་ལ་སོགས་པ་ཐམས་ཅད་ལེགས་ལམ་མ་འགྱོ་གཅིག་གི་རྩ་བ་ཆབ་སྲིད་རེད། དེ་རིང་སོང་ཙི་གི་ཆབ་སྲིད་ཀྱི་སྒྲིག་གཞི་ཡག་པ་ཟིག་མ་འོང་དུས་གཞན་པ་ཐམས་ཅད་པོ་ལེགས་ལམ་མ་མི་འགྱོ། ལོག་ལམ་མ་མི་འགྱོ་ཟེར་ནི་རེད། དེ་ནས་ང་ཅག་བོད་འདྲ་ཟིག་ན་ཤེས་རིག་གི་ལོ་རྒྱུས་ཕྱོགས་ངེས་ཅན་ནས་བལྟས་ན་ཤེས་རིག་ཡག་པ་རེད། ལྷག་པར་དུ་དམ་པ་ཕྱི་དར་གྱི་སྐབས་ཚ་ཚ་འུར་འུར་བྲིས། ད་གཞུག་ནས་ཡང་ཤེས་རིག་གི་སྟེང་ནས་གཞན་ལ་ངོ་གནོང་མི་དགོས་པ་གི་ཤེས་རིག་གི་ལོ་རྒྱུས་ཟིག་ཡོད་གི། ཡོད་གི། ད་ཡོད་པ་དང་ཆབས་ཅིག་ཏུ་ཡང་གྲ་མ་འགྲིག་པ་མང་པོ་ཟིག་འདི་རིགས་ཡོང་ནི་ཅིག་ད་ལྟ་གང་ལྟར་གནས་སྟངས་འདི་མོ་ཟིག་ག་ཆགས་འགྱོ་དུས་ཐམས་ཅད་པོ་དེ་ཆབ་སྲིད་ཀྱི་སྒྲིག་གཞི་དང་ལམ་ལུགས་དེ་མ་ཡག་ནོ་དེ་འདྲ་ར་ངེས་ཅན་ཡོད་ནི་རེད་ཟེར་ནས། ད་དེ་གི་དེ་མོ་ཟིག་རེད། ད་སྐད་ཆ་གི་ཅིག་གི་དེ་ཡར་མར་ཉོག་འགྱོ་གི་སྐོར་ལམ་ཟིག་ནས་ཁ་བརྡ་ཟེར་གོ་ནི་འདྲ་ཟིག་རེད། ད་ཡིན་འགྲོ་མི་སྐྱོང་གི། ད་ང་ཅག་གཏམ་འཇགས་གསེར་ཐང་སྤྱིར་བཏང་ཁ་བརྡ་ཟིག་རེད་ར། ཁོང་གི་འདིའི་གཏམ་འཇགས་གསེར་ཐང་ནང་དག་སོང་ནི་རེད། ཁོས་བསྟན་བཅོས་ཆེ་པོ་ཟིག་བརྩམས་གི་མེད་ཟེར་ནི་རེད། ཁོའི་ཁ་ད་ཁྱེད་ཅག་གི་སྣ་གཉིས་ཀྱི་བར་ལེ་བར་སྟོང་ཕྲག་གི་ཆོད་འདུག་གི། ད་གི་ཁོས་འདི་ནང་འབྲི་འཇོག་ད་ཁྱེད་ཅག་རིག་ནི་རེད་མོ། ཁོས་འདི་ནས་བཤད་བསམ་གི་ད་ཁྱེད་ཅག་བཤད་ན་མ་གི་ཟེར་ནི་རེད། དགེ་འདུན་ཆོས་འཕེལ་གི་སྐད་དེང་སང་ཟེར་མཁན་ནི་དགེ་འདུན་ཆོས་འཕེལ་གི་སྐད་འཕྲིན་གི་ནང་བཤད་ཅག་ཟིག་གི་བ་གི་རེད། ཐམས་ཅད་གི་ནང་བུད་འཇོག་གི། ད་སྐབས་དེ་དུས་དུ་མེད་ནི་གི་ཁོང་རིག་གི་དག་སོང་ནི་རེད། ང་ཡི་ཁ་དང་ཁྱོད་ཀྱི་སྣ་ཡི་བར་ན་ལེ་བར་སྟོང་ཕྲག་གི་ཆོད་འདུག་གི། དེ་ནས། དེའི་སོང་ཙི་གི་ཁོང་གི་འདི་གཅིག་བྲིས་ནི་ཁྱེད་ཅག་ག་ཁ་བརྡ་ཟིག་ནི་ཡིན་ཟེར་ནི་རེད། ཁོས་མཐོང་དུས་དག་སོང་པོ་འདིའི་མཇུག་ནས་ཡང་དག་སོང་ནི་རེད། ཁོང་གི་འདི་མོ་ཟིག་བྲིས་ནོ་དེ་མ་མཐོང་གྲོགས་པོ་ཁྱེད་ཀྱི་མདུན་ས་རུ་ད་ཁོང་གི་ཤི་བའི་ནངས་མོ་འཕྲེང་བཞིན་ཆེན་པོའི་ངང་ནས་བགྲངས་ནི་ཡིན་ཟེར་ནི་རེད། འདི་ལྟ་ཐམས་ཅད་པོ་འདི་ལྟ་འདི་སོང་གསེར་ཐང་གཏམ་མཁན་ཐམས་ཅད་ཁོང་གི་མང་ཆེ་བ་ཟིག་ཁོང་གི་རིག་མྱོང་བ་ནི་མ་རེད་ཟེར། ད་དགེ་འདུན་ཆོས་འཕེལ་འདི་ཟིན་ཟིག་གི་ཅི་ཅིག་གི་ཅིག་ངོ་མི་ཤེས་ག་ངོ་མི་ཤེས་གི། ད་འདི་གཏམ་མཁན་པོ་ཐམས་ཅད་ཁོང་གི་གྲོགས་པོ་ཡིན་ཟེར་ནི་རེད། ད་གི་ཁོང་གི་གཤེགས་ནས་ཉི་མ་ད་ཁོང་གི་ཉི་མ་ཟིག་ཤུལ་བ་བཞག་བཞག་འོ་བསམ་ནི་མ་མཐོང་གྲོགས་པོ་ཁྱེད་ཀྱི་མདུན་ས་རུ་ཁོས་འཕྲེང་སེམས་ཆེན་པོའི་ངང་ནས་འདི་བཞག་ཡོད། དེ་རིང་སོང་ཙི་གི་ཁོང་རིག་གི་སྤྱིར་བཏང་གི་ཆ་ཁ་བརྡ་ཟིན་ནི་རེད། ཁ་བརྡ་ཡིན་ནོ་ང་ཅི་དེ་ཐོག་སྣོན་པ་བྱས་ཁ་བརྡ་མང་ཟིག་འཇོག་དེ་མི་རེད་ད། དེ་ནས་གང་ལྟར་སེམས་ལ་དགའ་སྐྱོ་ཚད་ལས་འདས་པ་རེ་ཡོང་གི་འདུག་བཀའ་གདམས་པའི་ལྷ་ཁང་དེ་ཀུན་བཀོད་པ་ཞན་ཀྱང་སྐལ་བ་ཡངས་ཤིང་ཆར་ཆུ་ལས། གྲོང་བོ་ལེགས་པོ་ཞིག་ཀྱང་མེད་པར་ཕལ་ཆེར་དེ་འདྲ་འདུག་མོད། མཇལ་བ་ཙམ་གྱིས་ཆོས་དང་རྒྱུ་མཐུན་གྱི་དང་བ་འདྲེན་ཅིང་། ཉམས། ཀ་ཡ་ལས་པ་བྱེད་པའི་ཕྱིན་ཆད་ཆག་པ་ཤ་སྟག་འདུག་ཡ་ད་འཕན་ཡུལ་དེ་ཕྱོགས་སུ་མི་ཡང་ཤེས་གྲོགས་ཟེར། ཡ་ད་གི་ཆ་ཆུ་ཚོད་ལོངས་སོང་ཟེར། དེ་རིང་དེ་སང་ཉིན་དེ་འཕྲོ་ནས་མ་རེད།